གལ་སྲིད་མ་གྲུབ་ན་བཞག་ཞོག་གསུངས་པ་རེད། གལ་སྲིད་མ་གྲུབ་ན་ཟེར་དུས་འགྱུར་རྒྱུ་མེད་པའི་གི་མིང་གཏམ་ཆེན་པོ་ཅིག་འཁྱེར་བྱས། འགྱུར་རྒྱུ་མེད་པའི་གི་ལྟ་སྒོམ་གྱི་སྐད་ཆ་མཐོན་པོ་ཅིག་འཁྱེར་བྱས། ལག་ལེན་དེ་འཇིག་རྟེན་པ་ཆགས་སྡང་ཆགས་སྡང་ཁོ་རང་གི་ཐོག་ལ་ཁོ་མོ་བཅོས་ལ་ན་དེ་ཆོས་དེ་མ་བྱས་ན་ཡག་གི་རེད་གསུང་གི་ཡོད་རེད། དེ་ཆོས་རྣམ་དག་ཅིག་བྱེད་པའི་སྐབས་སུ་དུས་ཚོད་འཕྲོ་བརླག་འགྲོ་གི་མ་རེད་བ། དེ་ཡིན་དུས་ད་ག་ཚོད་སྒོམ་པ་ཡིན་ན་ཡང་ཅིག་ཁ་ཏོན་མང་པོ་ཅིག་བསགས་མ་ཐུབ་ན་ཡང་ག་དུས་ཡིན་ན་ཡང་སེམས་དེ་ལ་བསམ་བློ་ཞིག་བཏང་། ཞི་གནས་སྒོམ། རེད་འདུག་བ། རྟེན་བཅས་རྟེན་མེད་ངོ་བོ་ཉིད་ཀྱི་དེ་ཚོ་རེ་སྒོམ་དགོས་ཡ་དེ་ཡང་སེམས་དེ་མར་མནན་ཐུབ་དགོས་ཀྱི་ཡོད་རེད། སེམས་ཀྱི་དཔངས་དེ་མར་ཏོག་ཙམ་དམའ་རུ་འགྲོ་ཐུབ་དགོས་ཀྱི་ཡོད་རེད། རྣམ་རྟོག་ཤུགས་ཆེན་པོ་དེ་ཚོ་རེད་དེ་རྣམ་རྟོག་དེ་ཏོག་ཙམ་མར་ཤུགས་ཆུང་དུ་བཏང་ཐུབ་ཡ་རེད། ང་ཚོ་ཆོས་པ་ཚོ་གི་ལས་འགན་ཆེ་ཤོས་ལས་འགན་ཆེ་ཤོས་ནང་གི་ཆེ་ཤོས་དེ་རེད་ད། ཁ་ཏོན་མང་པོ་ཅིག་བསགས་བསྡད་པ་བསམ་བློ་རྩ་ནས་མ་བཏང་བ། ཀུན་སློང་ཡང་དག་པ་རྩ་བ་ནས་མེད་པ་ལ་ཁ་ཏོན་པོ་ཏི་ཙམ་ཞིག་པོ་ཏི་གཉིས་གསུམ་ཞིག་འདོན་བསྡད་པ་ཡིན་ན་ཡང་ང་ཚོ་ལ་ཕན་ཐོགས་ཡོང་ཡ་དེ་དེ་ཙམ་ཞིག་རེད། དཀའ་ལས་ཁག་པོ་རེད། རེད་བ། སེམས་བྱང་ཆུབ་ཀྱི་སེམས་དང་མ་འབྲེལ་བའི་སྐོར་ར་ཉི་མ་རེ་ལ་ཡ་འཕགས་པ་ཤིང་ཀུན་མཐའ་སྐོར་དེ་20 30བརྒྱབ་བསྡད་པ་ཡིན་པ་ཡིན་ན་ཡང་ཕན་ཡོན་རྩ་བ་ནས་མེད་པ་དང་མ་རེད་དེ། ཡིན་ན་ཡང་ཆོས་ནས་བཤད་པའི་ཕན་ཡོན་རྣམ་དག་དེ་ཐོབ་ཀྱི་ཡོད་མ་རེད། ད་དེ་ལས་སེམས་དེ་ཆགས་སྡང་གི་ཁོང་ཁྲོ་ལ་སོགས་པ་སྐྱེ་ཡོང་དུས་མར་འདུལ་བྱས་ཧ་གོ་བ་བྱས་དེ་ད་ཞེ་སྡང་སྐྱེས་སོང་ཨ། དེ་ཁོང་ཁྲོ་སྐྱེས་སོང་། མི་གཅིག་གིས་ཕ་རོལ་ཚུར་གཏམ་ངན་པ་གཅིག་གིས་མནར་ཡོང་དུས་གཏམ་ངན་པ་མནར་བ་ལ་བརྟེན་ནས་རྐྱེན་དེ་ལ་བརྟེན་ནས་ང་ཚོ་ཞེ་སྡང་སྐྱེ་གི་ཡོད་རེད་བ། ད་དེའི་སྐབས་སུ་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད། སྤྱོད་འཇུག་ལས་གསུངས་པ་ནང་ལྟར་གྱི་བག་ཡོད་བྱས་དྲན་ཤེས་བྱས་ནས་འཁོར་བ་ཐོག་མ་མེད་པ་ནས་ད་ནི་ཞེ་སྡང་ཁོང་ཁྲོ་ཕྲག་དོག་དེ་འདྲ་ཅིག་གི་བློ་ལ་འགྲོ་གི་ཡོད་པ་ཡིན་དུས་ད་རེས་ང་ཚོ་ཅིག་མི་ཚེ་འདི་དོན་ལྡན་ཅིག་བཟོ་དགོས་ཀྱི་རེད། སྐྱེ་བ་ཕྱི་མ་ལ་འགྲོ་བའི་སྐབས་སུ་ལ་སེམས་ལ་འགྱོད་གདུང་མེད་པ་ཅིག་དགོས་ཀྱི་རེད་བ། འགྱོད་པ་མེད་པ་འཇིགས་སྐྲག་མེད་པ་ཅིག་བློ་བདེ་པོ་བྱས་ནས་འགྲོ་རྒྱུ་ཡོད་པ་བྱུང་ན་ཉེ་སའི་ནང་ལ་འཛུམ་སྤུ་ལེ་བྱས་ནས་བའི་བའི་ཟེར་འགྲོ་ཡ་བྱུང་ན་དེ་སྐྱིད་པོ་འདུག་བ། དེ་སྤྱོད་པ་དེ་དགོས་ཀྱི་རེད་བ། དེ་འདྲ་ཡོད་དེ་ཡོང་ཡ་ལ་ད་ཐབས་གཅིག་མ་གཏོགས་ཡོད་མ་རེད། དཔལ་འབྱོར་ལོངས་སྤྱོད་ཡོད་ན་ཡང་ང་ཚོ་ཤི་བ་ལ་ནི་ཕན་གྱི་མི་འདུག་མིང་སྙན་གྲགས་འཛམ་བུ་གླིང་ལ་ཡང་སྐད་གྲགས་ཡོད་པའི་གི་མི་ཞིག་ཡོད་པ་ཡིན་ན་ཡང་ཤི་བ་ལ་སླེབས་པའི་སྐབས་སུ་ཕན་ཐོགས་ཀྱི་མི་འདུག་རེད་བ། འཛམ་བུ་གླིང་གི་ལོངས་སྤྱོད་དཔལ་འབྱོར་ཚང་མ་དེ་ང་རང་ལ་དབང་ན་ཡང་ཤི་བའི་སྐབས་སུ་ལ་གང་ཡང་ཕན་གྱི་མི་འདུག་དེ་ག་རེ་ཕན་གྱི་འདུག་ད་ཕན་གྱི་མི་འདུག་བ། ད་ཤི་བའི་སྐབས་སུ་མཉམ་དུ་ག་རེ་འགྲོ་གི་རེད་ཟེར་ན་ལས་དགེ་སྡིག་བསགས་བཞག་པའི་འབྲས་བུ་དེ་ང་ཚོ་མཉམ་དུ་འཁྱེར་ཡ་རེད། དེ་ལ་ནི་རྫུན་བཤད་ས་མི་འདུག་དེ་ལ་ནི་མགོ་སྐོར་བཏང་ས་ཡང་མི་འདུག་འཇིག་རྟེན་ཁམས་ལ་བསྡད་པའི་སྐབས་སུ་མི་ལ་མགོ་སྐོར་བཏང་ཡ་ལས་སླ་པོ་འདུག་རེད་བ། ཚིག་སྐད་ཆ་སྙན་པོ་ཅིག་བཤད་ན་ཡང་མི་མགོ་སྐོར་ཐུབ་ཀྱི་རེད། རྣམ་འགྱུར་བཟང་པོ་ཅིག་བསྟན་ན་ཡང་མགོ་སྐོར་ཐུབ་ཀྱི་འདུག་ད་འཆི་བདག་གཤིན་རྗེ་གི་དུས་ཚོད་སླེབས་པའི་སྐབས་སུ་འཆི་བདག་གཤིན་རྗེ་ཐུག་རན་དུས་མགོ་སྐོར་ཡག་གི་དུས་ཚོད་མི་འདུག་བ། འོ་དེ་འདྲ་ཡིན་དུས་ད་ལྟ་སོ་སོ་ལ་ཡང་དབང་ཚད་ཡོད། དུས་ཚོད་ཡོད། ཁོམ་པ་ཡོད། སོ་སོ་ལ་ཡང་རྣམ་དཔྱོད་ཞིག་ཡོད་དགོས་འདུག་བ། རྣམ་དཔྱོད། འདི་བྱས་ན་འགྲིག་གི་རེད། འདི་མ་བྱས་ན་ཡག་པོ་འདུག་འདི་བྱས་ན་ཡག་གི་འདུག་བསམ་པའི་གི་ཅིག་སྤང་བླང་གི་རྣམ་གཞག་དང་འདུ་ཤེས་ཅིག་དགོས་ཀྱི་རེད་བ། ཆོས་པ།